འདི་ཁ་དེ་གི་ད་སྒྲ་འགོད་པ་དང་དོན་འགྲེལ་བ་ཟིག་ད་དོན་འགྲེལ་བཤད་རྒྱག་རྒྱུ་འདི་རེད། དོན་འགྲེལ་བཤད་རྒྱག་རྒྱུ་ད་ཅི་བྱེད་ནོ། ད་ཕྱོགས་གསུམ་དེ་བཞི་རེ་ལྔ་རེ་ད་འགྲེལ་བཤད་རྒྱག་གོ་ནོ། མིང་དོན་ལ་འགྲེལ་བཤད་རྒྱག་པ། ད་བཞི། དེ་ད་ད་རུང་དོན་འགྲེལ་བཤད་རྒྱག་རྒྱུ་འདི་ད་འུ་ཆོས་དཔེ་འཇོག་རྒྱུ་ན་ཚིག་མཛོད་ད་དགེ་བཤེས་ཆོས་གྲགས། ད་ད་ང་ཧྲ་ནོ་དགེ་བཤེས་ཆོས་གྲགས་ཡིན་ཁ་ན་མ་ཟེར། ཆུ་སོང་བ་དགེ་བཤེས་ཆོས་གྲགས་ཟེར་ནོ་དེ་མོ་གི་ཁ་མིང་མཛོད་ཚིག་མཛོད་ཟིག་ཡོད་ཀ་འུ་ཆོ། དགེ་བཤེས་ཆོས་གྲགས་ཟེར་ད། མྱིང་ང་ཡིན་གྱི་ན་ཁི་རྩོམ་པ་པོའི་མྱིང་གི་མཚན་དེ་བྲིས་ཏེ་དེ་ཁི་གི་ཚིག་མཛོད་གྲུབ། དེ་ཡིན་གྱི་ན་སེ་ར་གི་དགེ་བཤེས་ཟིག་རེད་ཟེར། ད་གལ་ཆེ་ན་དགེ་བཤེས་ཆོས་གྲགས་ཟེར་གོ་ནོ་འདི་སོག་ཟེར་ཟེར་ཁི་ག་མི་རིགས། སོག་དགེ་བཤེས་ཆོས་གྲགས་ཟེར། ད་ཧོར་གཙང་འཇིགས་མེད་འདི་ལ་སོགས་གི་དགེ་བཤེས་ཆོས་གྲགས་ཟེར་གོ་ནོ་འདི་ཡིན་གྱི་ན་ཁི་ག་ཞིབ་འཇུག་བྱས་ཡོད། དགེ་བཤེས་ཆོས་གྲགས་ཟེར་གོ་ནོ་འདི་དགེ་བཤེས་ཆོས་གྲགས་གིས་བརྩམས་ནི་མ་རེད་ཟེར། དགེ་འདུན་ཆོས་འཕེལ་གིས་བརྩམས་ནི་རེད་དུ་ཟེར། ད་ངས་ཁྱོད་ལྟ་བ་ཟིག་བཤད་ཡ། དགེ་འདུན་ཆོས་འཕེལ་གིས་བསྒྲིགས་ནི་རེད། དགེ་འདུན་ཆོས་འཕེལ་སྐུ་གཤེགས་སོང་ནས་ད་དགེ་བཤེས་ཆོས་གྲགས་ཁུར་གི་ཡིན་ནོ་ཅིག་བསྒྲིགས་བཏང་ཟེར་དུ་ཟེར། བཤད་གོ་ལ། ད་ལྟ་བཤད་གོ་ནོ་རྒྱུ་མཚན་ཅི་རེད་ན་དགེ་བཤེས་ཆོས་གྲགས་གི་ཤི་སོང་བ། དགེ་བཤེས་ཆོས་གྲགས་གི་ཚིག་མཛོད་མིང་མཛོད་དེ་གི་སྔོན་ཚོད་དེ་ད་ཁུར་གི་ཡིན་ན་བསྟན། ཀླད་ཀྱི་བསྟན། ཀླད་ཀྱི་བསྟན། སྟག་ཁ་ན་ཡིན་གྱི་ན་ཁུ་ག་རྒྱལ་ཞིང་དུ་ལ་སོགས་དེའི་ནང་ན་ཚིགས་བཅད་ཟིག་མང་ང་དུ་བྲིས་ཡོད་ནི་རེད། རྩོམ་པ་པོ་གི་ཚིགས་བཅད། ད་ཚིགས་བཅད་གི་བཟོ་གྱི་ན་རྩོམ་གི་རྩོམ་སྟངས། རྩོམ་གཤིས་ར་ད་བྱས་ན་རྩོམ་རྩལ། རྩོམ་གཤིས་ད་སུ་གི་རྩོམ་གཤིས་རེད་ཟེར་ན་ད་དགེ་འདུན་ཆོས་འཕེལ་གི་རྩོམ་གཤིས་རེད། དེ་གི་ད་འདི་ལྟ་བུ་མཚོན་གྱི་ན་ད་ང་ཆོ་ཚིག་མཛོད་འདི་དགེ་འདུན་ཆོས་འཕེལ་ཁུར་གི་ཡིན་ན། ཁུར་གི་རྣམ་ཐར་དེའི་ནང་ན་རག་ར་སྤྲུལ་སྐུ་གི་བྲིས་ནོ། རག་ར་བཀྲས་མཐོང་རག་ར་སྤྲུལ་སྐུ་གི་དགེ་འདུན་ཆོས་འཕེལ་གི་རྣམ་ཐར་ཟེར་བྲིས་འགྲོ་གི་ཞུ་སོང་དཔེ་ཆ་དེ་སོང་ཅིག་དེ་ར། རག་ར་སྤྲུལ་སྐུ། རག་ར་སྤྲུལ་སྐུ་ཟེར་དེ་གི་དགེ་འདུན་ཆོས་འཕེལ་གི་རྣམ་ཐར་ཟེར་བྲིས་ག་ད་དཔེ་ཆ་དེ་དེ་ར། ད་དེའི་ནང་ན་ད་དགེ་འདུན་ཆོས་འཕེལ་གི་བསམ་བློ། དགེ་འདུན་ཆོས་འཕེལ་གི་འུ་ཟོ་བརྡ་སྤྲོད་གི་ཐད་ཀྱི། མཚན་ཉིད་རིག་པ་གི་ཐད་ཀྱི། མིང་མཛོད་གི་ཐད་ཀྱི། ད་ཚ་ཧ་ནི་བྲིས་གི། ད་དེའི་སོང་ན་ད་ཁོང་ཚོ་ང་སྔོན་མ་ནས་ཡིན་གྱི་ན། ཨོ་འུ་ཅི་བོད་སྐད་ནི་མིང་མཛོད་ཟིག་ད་སྒྲིག་བསམ་ནོ་གི་ཁི་ག་བསམ་བློ་ཟིག་ད་བ་གི་དྲག་པོ་ཟིག་ཡོད་གི། དགེ་འདུན་ཆོས་འཕེལ་ཁུར་ག་ཕྱི་རྒྱལ་ན་ཡོད་དེ་གི། རྒྱ་གར་ན་ཡོད་དེ་གི། ད་རྒྱ་གར་ན་ལོ་13་ན་བསྡད་ཙམ་མོ་ར། ཕྱི་རྒྱལ་འདི་ལོ་13་ན་བསྡད་ཙམ་མོ། དེ་ནས་ད་ཁུར་གི་འུ་ཟོ་ཡིན་གྱི་ན་མི་རིགས་གཞན་པ་གི་ཡིན་གྱི་ན་ཆི་ཟིག་ཧ་ནས་རིག་གོ་མོ། མཐོང་ཐོས་མྱོང་གསུམ་ཧ་ནས་ཡོད་གོ་མོ། ད་ཁ་ཕྱི་ཁོ་རེ་རང་རེ་བོད་ལ་ཞིག་བལྟས་ན་ད་སྔོན་ཆད་གི་སྲོལ་རྒྱུན་ནང་ན་བསྡད་ཡོད་གོ། ད་ཁུར་གི་ཡིན་གྱི་ན་མིང་མཛོད་དེ་སྒྲིག་རྒྱུ་གི་བསམ་བློ་དེ་ཡོད་གི་དེ་ཟེར་ནས་དཔྱད་རྩོམ་ན་དེ་མོ་ར་བྲིས་ཡོད་གི། ད་གང་ལྟར་ཀྱང་ཡིན་གྱི་ན་དགེ་བཤེས་ཆོས་གྲགས་འདིའི་ནང་ན་ད་ཡིན་གྱི་ན་དོན་འགྲེལ་བཤད་ཟིག་ད་འགྲེལ་བ་རྒྱག་ནོ་ཞེ་གི་ཧྲ་གི་ཚད་ལྡན་ཡིན་པ། ཁྱོད་ཡིན་གྱི་ན་ཞེ་གི་ཚད་ལྡན་ཡིན་པ་ད་དགེ་བཤེས་ཆོས་གྲགས། དགེ་བཤེས་ཆོས་གྲགས་ད་ང་སྐྱོན་བརྗོད་ནས་མྱི་གཅིག་ར་མ་ཡོང་ཐལ། མ་བྱུང་ཐལ། ཡིན་ན་ཡང་བོད་རྒྱ་ཚིག་མཛོད་ཆེན་མོ་ཟེར་གོ་ནོ། 藏汉大词典 ཟེར་གོ་ཀ། རྒྱ་ཡིག་ག 藏汉大词典། ད་ཞེ་གི་མང་ཨ་སྟག་གི་མང་ན་ཉུག་ནང་ན་ཡིག་འབྲུ་ཁྲི་དྲུག་ར་སྟོང་ལྔ་ཡོད་དུ་ཅིག་ཁྲི་དྲུག་སྟོང་ལྔ། ཐ་སྙད་ཁྲི་དྲུག་སྟོང་ལྔ། ད་ཨ་སྟག་མ། དེའི་ནང་ན་ཡིན་གྱི་ན་སྐྱོན་མང་ང་ཡོད། སྐྱོན་མང་ང་ཟེར་ནས་ར་ད་ཁུ་གི་ཐ་སྙད་གི་འགྲེལ་རྒྱག་སྲོལ་ཡིན་གྱི་ན་ཙག་ཙིག་ཆིག་སོང་དུ་མོ་ཡོད་གི་ས་ཡོད་གི། ད་རྒན་ཁྱོད་འདིའི་སྐོར་ནས་འུ་ཆོ་ནུབ་བྱང་མི་སློབ་གྲྭ་ཆེན་མོ་ན་དགེ་རྒན་ཞིག་ཡོད། མྱིང་ང་རྒན་དཔལ་སངས་རྒྱས་ཟེར། རྒན་དཔལ་སངས་རྒྱས་ཟེར་ལ་སོང་ཅིག་ཁྲིད་ད་དེ་ནས་ཡིན་གྱི་ན་ཨ་ཅི། བོད་རྒྱ་ཚིག་མཛོད་ཆེན་མོ་ནང་ན་མི་འདྲ་ས་འདྲ་ས་དུ་མོ་ཡོད་གི་ཟེར་ཁ་ཅིག་དྲིས་ན་དེ་བཀའ་སློབ་དྲིས་ན་ཁུ་ནང་ན་སྐྱོན་ཡོད་ན་བཟང་ཆ་དགེ་མཚན་ཆི་ཟེར་ན་ཁུ་གི་དྲི་མ་ཞིབ་འཇུག་བྱས་ཡོད་གི། དེ་ཞིག་སྔོན་ཆད་ཨ་ཅི་ཞིབ་འཇུག་སློབ་མ་ཉ་ལྟ་མི་ཟེར་ནས། ལྟ་མི། ཁྱོད་འདི་གི་ཞིབ་འཇུག་སློབ་མ་ཟེར། ཁུར་གི་མཐར་ཕྱིན་དཔྱད་རྩོམ་ཆི་ཟེར་ན་བོད་གི་མིང་མཛོད་ལ་དཔྱད་པ་དང་མིང་མཛོད་སྒྲིག་སྟངས། དེ་གི་མཚན་ཉིད་ལ། དེ་གི་ད་མིང་མཛོད་སྒྲིག་རྒྱུ་འདི་ཞིག་དཀའ་གི་རེད། ཨ་མེ་རི་ཀ་གི་མཁས་པ་ཞིག་གིས་བཤད་གི། ང་ལ་མིང་མཛོད་ཞིག་སྒྲིག་ཟེར་ལས་ང་ལོ་12་བཙོན་ཁང་ནང་གི་བསྡད་བཏང་ན་དེ་སྐྱིད་གི་དེ་ཟེར། བཀའ་བཏང་ཟིག་ག་མིང་མཛོད་སྒྲིག་རྒྱུ། ཨོ་ལེ། ད་ཁྱོད་དཔེ་ཆ་འདི་ཐོག་ན་བཤད་ན་སླ་མོ་སླ་མོ་ཟིག་བཤད་གི་བཤད་གི་འཇོག་གི་ནི་རེད། ད་མིང་མཛོད་རིག་པ་གཅིག་དེ་མི་རིགས་མི་རིགས་གཅིག་བསྡུར་བཏང་ན་ད་ཨ་ཅི་བོད་གི་མིང་མཛོད་ཆུག་སོང་བ་ད་ཅིག་ཚུར་ར་ད་རྣམ་གྲངས་ཆེན་མོ་ཟིག་གི་ཚུར་ར་ད་ཅང་ཟིག་ཡོད་ནི་མ་རེད། ཅེ་དབྱིན་ཇི་དེ་ར། ད་ཁང་བ་ཁང་རྒྱ་དེ་ར། ཨ་ཅོ་འདི་གི་དཔེ་མཛོད་ཁང་བ་ལ་ད་སློབ་མའི་སློབ་ཆུང་གི་ལོ་རིམ་དང་པོ་གི་མིང་མཛོད། མཐོ་འབྲིང་གི་མིང་མཛོད། ད་དེ་གི་ད་བ་གི་གནའ་སྐད་གི་མིང་མཛོད། ད་བ་གི་ཁང་བ་གང་ཡོད་གི། འདི་ཚང་མ་ར་ཉེ་བའི་ལོ་འགའི་ནང་བྱུང་ནི་ཡིན་ནི་རེད་ཡ། ལོ་50་སྔོན་ཆད་བྱུང་སྔོན་ཆད་དེ་མོ་ཡོད་ནི་མ་རེད། ད་ཨ་ཅོ་རྫ་ཆོག་གི་གང་ཕྱོགས་གང་ཐད་ནས་རྫ་ཆོག་གི་མེད་གི། དེ་གི་དེ་ད་འདི་གི་ཡིན་གྱི་ན་དོན་འགྲེལ་བ་ཟིག་ནོ་ད་ཞིག་གི་དགེ་བཤེས་ཆོས་གྲགས་ད་ཞིག་གི་ཧྲ་གི། ད་ཡང་སྐྱོན་ཟིག་ཡོད་ནི་སྐྱོན་མ་རེད། ད་སྐྱོན་ཟིག་ན་ཆོག་གི་ཁོ་མི་འདང་ད་དེ་བཤད་ཆོག་ཞིག་དཀའ་མོ་རེད། ད་དཔེར་བརྗོད་བཞག་གོ་ནི་མ་རེད། དཔེར་བརྗོད། དཔེར་བརྗོད་བཞག་དཔེར་བརྗོད་བཞག་མེད། དེ་གི་ད་ཡིན་གྱི་ན་དེང་སང་ཁྱེད་དེ་ར་ཚིག་མཛོད་ནང་དེ་ར་དཔེར་བརྗོད་བཞག་བཞག་ནི། དཔེར་བརྗོད་བཞག་ནས་རི་མོ་མཚོན་རི་མོ། དེ་ནས་བྱ་ཚིག་ཁ་ཁེར་ཟིག་ད་ཡིན་གྱི་ན་ང་ཅིག་བྲེལ་བཏང་ཐལ་ཟེར་ན་འུ་ཅི་འདི་ཁ་ཅིག་བྲེལ་བཏང་ནོ་འདི་འབྲེལ་ཟིག་ཨ་འདི་ར་དང་འདྲ་འབྲེལ་ཟིག་ནོ་དེ་ཅིག་འབྲེལ་བ་བྱེད་ཟིག་ན་ཞིག་དཀའ་གི། ང་ཅིག་ན་གི་ཁུ་གི་ཚ་གི་ཅིག་དེ་ཚང་མ་གི་ཡིན་གྱི་ན་བྱ་ཚིག་དེའི་ནང་དོན་ཆི་བྱ་དགོས་གི། ད་གི་རི་མོ་ལས་ན་ད་མཚམས་མཚོན་ནས་དེ་ཁ་ཞོག་ད་ཚོད་མ་རིགས་དེ་ལ་སོགས་པ། དེ་ན་ད་ཡིན་གྱི་ན་དགེ་བཤེས་ཆོས་གྲགས་འདི་ལ་སོགས་པ་ཡིན་གྱི་ན་དོན་འདྲ་བ་གི་དཔེར་བརྗོད་པ་དེ་ཉུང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 ་ད་ཕལ་ཆེར་མེད་གི། ད་རྒྱ་བོད་ཚིག་མཛོད་ཆེན་མོ་ནང་ན་དཔེར་བརྗོད་ར་བཞག་གོ་གི། དེ་གི་ད་ཅི་དཔེར་བརྗོད་བཞག་ནོ་ཞིག་ཧྲ་གང་ཧྲ་གི་ཟེར་ན་ང་རང་ཉིད་ལ་མཚོན་ན་དག་ཡིག་གསར་བསྒྲིགས་ཤིག་ཧྲ་གི། དག་ཡིག་གསར་བསྒྲིགས། ད་ག་བཞག་དག་ཡ་གི་གི་ད་ག་ས་ག་ས་ར་བཞག་ཟེར་བ་ཟེར་གི། དག་ཡིག་གསར་བསྒྲིགས་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་བསྐྲུན་ནོ་དག་ཡིག་གསར་བསྒྲིགས། དག་ཡིག་གསར་བསྒྲིགས་གི་ནང་ན་ད་དོན་འགྲེལ་བ་བྱེད་ནོ་ར་ཧྲ་གི། དཔེར་བརྗོད་བཞག་ནོ་ར་ཞིག་ཧྲ་གི། དཔེར་བརྗོད་བཞག་ནོ། མང་དུ་དཔེར་བརྗོད་བཞག་གི་བཞག་ཚིག་གི་ནང་བཞག་གི་བཞག་གི་བཞག་བཤད་བཞག་དེ་གི་ད་ང་ཚིག་མཛོད་ནང་ན་ཙི་གེ་ཟིག་ཞིག་ཧྲ་ནོ་དག་ཡིག་གསར་བསྒྲིགས་ཡིན་ཁ་ན་མ་ཟེར། དེ་གི་ད་ཡིན་གྱི་ན་འུ་ཆོ་ཀུན་གསལ་མེ་ལོང་ཟིན་ཟེར་ར་ཡོད་ནོ་ར་ཧ་ན་དེ་གི་ཚིག་ནོ། འདི་ལ་སོགས་པ་ཡོད་གི། དེ་གཅིག་རེད། སྒྲ་དོན་འདྲ་བ། དེ་ན་སྐད་རིགས་ཕན་ཚུན་ཤན་སྦྱོར་བ་འདི། ཤན་སྦྱོར་བ་འདི་མོ་གི་ཟིག་ཡོད་གི། ད་རྒྱ་བོད་ཤན་སྦྱར་ཡོད་ག་མོ་ན། རྒྱ་བོད་ཤན་སྦྱར་གྱི་ཚིག་མཛོད། ཡང་ན་བོད་རྒྱ་ཤན་སྦྱར་གྱི་ཚིག་མཛོད། ད་ཅི་ཞིག་གོ་ནོ་དབྱིན་བོད་ཚིག་མཛོད་ར། དབྱིན་བོད་ཚིག་མཛོད། བོད་དབྱིན་ཚིག་མཛོད། ངོ་མ་བཤད་བོད་ཀྱི་ཐ་སྙད་དབྱིན་ཡིག་ག་བསྒྱུར། དེ་ནས་སྨད་ཆ་ནས་དབྱིན་ཡིག་བོད་ཡིག་ག་བསྒྱུར། དེ་མོ་ཡོད་ག་དེ་མོ་ཚིག་མཛོད་ཆོ་ཡོད་གི། མང་ཚོགས་ཐུགས་སྒྲིག་ཡོད་གི། འདི་ལ་སོགས་པ་ཞིག་གི་ཐུགས་ཡོད་གི། ད་དབྱིན་ཇི་དེ་གི་ད་བོད་སྐད་རྒྱ་སྐད་དབྱིན་སྐད་གསུམ་ཀ་གི་མང་མཛོད། བོད་དབྱིན་རྒྱ་གསུམ་གྱི་བོད་དབྱིན་རྒྱ་གསུམ་གྱི་ཡིན་གྱི་ན་ཚིག་མཛོད་ཆེན་མོ་ཟེར་དེ་གི་སི་ཁྲོན་མི་རིགས་དཔེ་སྐྲུན་ཁང་བསྐྲུན་ནས་ན་ནིང་གཞེས་ནིང་འདི་བསྐྲུན་ནས་ཟེར། དེང་སང་བར་དུ་ད་方便面ཟེར་ན་ཆི་ཟིག་གོ་ནི། བོད་སྐད་ཀྱི་方便 རྒྱ་སྐད་ཀྱི་方便面ཟེར། སྟབས་བདེ་ཐུག་པ། སྟབས་ཐུག་ཨ། ད་གཅིག་གི་སློབ་མ་ཞིག་གི་དགེ་རྒན་ན་དགེ་རྒན་གི་སློབ་མ་ཞིག་ལ་ད་ནང་དོན་འདྲ་མོ་ཆི་ཟེར་ན་ཁྱོད་སོང་ང་ཁྱོད་སོང་ང་ང་ལ་方便面ཟ་སྒམ་ཆུང་གང་ཉོས་ཤོག་ཤོག་སྒམ་གང་ཉོས་ཤོག་དེ་རེད་ཡ་ནང་དོན། ཁིར་གི་སློབ་མ་དེ་ལ་ཆེ་བསྟན་འཛིན་ལགས་ཁྱོད་སོང་བ་མྱུར་དུ་སོང་ལ། ང་ལ་ཁང་ཅ་མ་རྟགས་ཅན་གི་སྟབས་བདེ་ཐུག་པ་ཤོག་སྒམ་གང་གཅིག་ཉོས་ཤོག་ད་ཟེར། ད་ལོ་ཨ་མདོ་ཡིན་ན་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་གི་མཚོ་སྔོན་ས་དགེ་རྒན་ཟེར་ཟེར། དེ་གི་སློབ་མ་གི་མ་གོ་ཟེར་ཟེར། འགོ་ཁྲིད་དགེ་རྒན་ལགས་ངས་ཆི་ཟེར་ན། མ་གོ། ཁྱོད་འདི་ཕྱིར་བོད་སྐད་བཤད་ན་མི་གོ་ནོ་ཟེར། ད་བོད་སྐད་བཤད་ན་མི་གོ། ད་གང་ལྟར་ཅག་ཁུག་དེ་བསྒྱུར་དུས་གི་ད་སྟབས་བདེ་ཐུག་པ་ཟིག་དེ་སྤྱིར་བཏང་ནས་བྱུང་། ད་སློབ་མ་གི་སྟབས་བདེ་ཐུག་པ་ཟིག་དེ་བསྒྱུར་མ་ནས་འགྱུར་རེད། ད་དེ་方便面ཟིག་གི་དེ་ནས་འགྱུར་ར། དེ་གི་ད་སྟབས་བདེ་ཐུག་པ་དེ康师傅ར། 康师傅ཆུང་སོང་ནས་ཁང་ཅ་མ་ཟིག་དང་ཟ་ཧྲི། ཁང་ཅ་མ་རྟགས་ཅན་གི་ཟིག་ཁང་ཅ་མ་རྟགས་ཅན་གི་སྟབས་བདེ་ཐུག་པ་ཤོག་སྒམ་གང་། ད་ཤང་ཙི་ར། ཨོ་ཤོག་སྒམ་གང་ཉོས་ཤོག་དེ་ད་སློབ་མ་གི་ཧ་མ་གོ་ཟིག་དེ་ད་འོ་དགེ་རྒན་གི་སློབ་མ་ཧ་སྡུག་གོ་ཤི་ཤི་གཏོང་། ཁྱོད་འདི་ཕྱིར་ངས་བོད་སྐད་བཤད་ན་མི་གོ་ནོ་ཟིག་དེ་མོ་བཤད་གོ་ཟིག་ད་ཤན་སྦྱོར་ཟིག་ནོ་འདི་ཅི་ན་ད་གི་ངས་བཤད་གོ་ནོ་སི་ཁྲོན་མི་རིགས་དཔེ་སྐྲུན་དེ་ཚིག་མཛོད་དུ་ཞིག་ཧྲ་སོ་ལྟར་ཆུ་སོང་བ་དེ་དེ་ར། ཨ་ཅེ་དགེ་རྒན་བཀྲ་ཤིས་ཚེ་རིང་དེ་མང་ཚོགས་ཆ་རེ་ཡོད་ད་གཅིག་གཉིས་རེ་ཚོང་ཆེ་ཡོད་ན་ཐང་ཆུ་སོང་དེ་ཧྲ་སོ་ད་ལྟར། དེང་སང་སྟབས་བདེ་ཐུག་པ་ཟིག་གོ་ནོ་ད་ཟ་མ་གི་རིགས་འདི། ཟ་མ་གི་རིགས་མང་ང་ཡོད་ཀ་འདི་ཚང་མ་དབྱིན་ཡིག་གི་ཆི་ཟེར་དགོས། ཁོ་འཇོག་ཟེར་ན་ཨ་ཆེ་ཨ་མདོ་སྐད་གི་བཤད་ཟེར་ན་པན་ཧྲི་ཟེར་གོ་ནོ། པན་ཧྲི། ཆེ་པན་ཧྲི་ཟེར་གོ་ཀ་པན་ཧྲི། པན་ཧྲི། པན་ཧྲི་ཟེར་གོ་ནོ་ད་རྒྱ་སྐད་གི་ཆི་ཟེར་གོ་ཀ་ཅོ་ཙི་ར་མོ། ལྷ་སའི་སྐད་གི་ཆི་ར་ཅོ་ཙི་ཅོ་ཙི་མེད་གི་པ་ལྷ་སའི་སྐད་ལ། པན་ཧྲི་རེད་པ་ལྷ་ས་གི། ཤ་མོག་མོག་ཤ་མོག་མོག་ཟེར་གོ་ནོ་ཅི་ན་རྒྱ་སྐད་གི་包子ཟེར་གོ་ནོ་ཅི་ཚོད་མ་དེ་ར་ཟེར། ཨོ། ཆུ་མོག་ཆུ་ཞེ་ཐུག་མ་རེད་ཆུ། ཞེ་ཐུག་རེད་པ། ཞེ་ཐུག་ཨོ་དེ་ཡིན་ན་ཆུ་སོང་ལྷ་སའི་སྐད་གི་ནང་ཅོ་ཙི་ཟེར་གོ་ནོ་དེ་ཆི་ཟེར་གོ་ནི་ན། ཡ་ཆུ་ལོ་ཨ་ཆི་ཤོག་ཆུ། རང་ཡར་ཅིག་ཆུ། མ་མ་ཆུ་ཆུ་ཆུ། མོ་ཁྱོད་ཟེར་གི་མོ། ཨོ་ཁྱོད་རེད་ཁྱོད། ཆི་ཟེར་ལྷ་སའི་ཁི་ཁི་ན་ཆི་ཟེར་ཅོ་ཙི་ཟེར་བ་ད། ཁྱེད་ཀྱི་ཁི་གི་普通话 སྐད་ཆ་ཧ་ག་饺子 ཟེར་ཁི་གི་ཁི་གི། 饺子 ལ་饺子། 饺子 རེད། ཨོ་གཞན་པ་གི་ཆུ་ལྷ་ས་གི་བོད་སྐད་གི་དེ་མོ་མེད་ཀ་ཆུ་མོ་ཟེར་རེད། ཆུ་མོ། ཨོ་ཁོ་ཁོ་ཡ་ཅིག་བཀའ་དྲིན་ཆེ་བཀའ་དྲིན། གི་ད་ཁི་གི་སློབ་མ་ནི་དངོས་ཡོད་གནས་ཚུལ་རེད་དེ། ང་ཆོ་གི་ཨ་མདོ་ཁི་གི་ད་ས་ཆ་ལ་ལ་པན་ཤི་རེད། ང་ཟེར་པན་ཤི་རེད། ཁྱོད་པན་ཤི་ར། པན་ཤི་རེད། པན་ཤི་ར་མོ་ར། ད་ང་ཆོ་རེབ་གོང་ཁ་ས་པན་ཤི་པན་ཤི་པན་ཤི་ཅོ་ཙི། ཨོ་ད་དེ་ད་དེ་འདི་ན་དབྱིན་ཇི་སྐད་གི་ཆི་ཟིག་གོ་གི་ཟེར་ན། ཡང་ཌམ་པ་ལིང་ཟེར་ག་ཌམ་པ་ལིང་། ཨོ་པན་ཤི། ཨ་རེ། ཌམ་པ་ལིང་ཟེར་གི་མེད་ན་ཡོད་གི། ཕྱི་རྒྱལ་ཁ་ཁ་ར་ངས་ར་ཚད་གི་ཁྲིད་ནས་པན་ཤི་ཆི་ཟེར་གོ་ནི་རེད་ཟེར་ན། པན་ཤི་ར་饺子། ར་饺子་ཟེར་གི། དེ་གི་ད་ཡིན་གྱི་ན་ཅི་སྐྱུ་རུ། ཚ་ཁུ་ཚ་ཁུ་ཡོད་ག་སྐྱུ་རུ་ད་ལ་ཟ་མ་ཟིག་ཟ་དུས་གི་ར་དེ་མང་མང་ང་ཟིག་ཡོང་ག་ད་ད་ཅིག་ཡིན་གྱི་ན་ཡོད་ག་ཚོ་ཚོ་མ་ཆི། དེ་ཁུ་ཟིག་གོ་ག་ལ་རྒྱུ། ཚ་ཚ། ལ་རྒྱུ། ལྷ་སའི་ཁི་ཁི་ན་སྨན་ར་ཟིག་སྨན་ར། སྨན་ར། ལྷ་ཅིག་གི་སྨན་སྨན། ཨོ་ད། ད་དེའི་སྐོར་འདི་ཟ་མ་གི་སྐོར་འདི་ར་དེ་ནས་དུས་རྒྱུན་ད་ཚོང་རྟགས་གི་སྐོར་འདི་ལ་སོགས་ད་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གི་སྒྲིག་ནོ་གི་ད་ཅིག་རྒྱ་བོད་དབྱིན་གསུམ་གྱི་ཚིག་མཛོད་ཟིག་དེའི་ནང་ད་ཡོད་གི་ཡ། ཟིག་ཅིག་གཏན་ལ་ཧ་ལས་ཆོག་ཞིག་གི་བསམ་པ་ལ་རྒྱ་རྒྱ་འདྲ་པོ་ཆེ་གི་སྒྲིག་ནོ་ཞིག་གི་ཧྲ་གི། དེ་དག་མ་རེད། དེ་དག་མ་རེད། ད་ན་ནིང་གཞེས་ནིང་དཔར་སྐྲུན་བྱས་ནི། རི་མོ་མེད་གི། དེ་གཅིག་སྐྱོན་ཟིག་ནི་རྒྱ་ཡིག་ག་ཕྱིར་ན་ཡང་སྒྲ་འགོད་པ་གི་མེད་གི། 拼音 བྲིས་མེད་གི། 拼音 དེ་བྲིས་མེད་གི། དེ་ནི་ད་ཙི་གེ་ཟིག་དེ་ཞིག་ཧྲ་གི། འུ་ཚོ་སྒོ་རྟགས་ག་འུ་ཚོ་ཚོང་ར་དེ་མོ་དེ་སོང་ན་སྒོ་རྟགས་དེ་མོ་མང་བྲིས་ག་ད་ཁོང་ཚོ་ན་批发市场ཟེར་ན་批发། སྡེབ་ཚོང་ཟེར་རྒྱུ་རེད་བ་ར། ད་ཡོད་གི། དེ་ཚང་མ་སྡེབ་ཚོང་གི། དུས་རྒྱུན་ཆུ་སོང་ན་སྡེབ་ཚོང་ཟེར་གི་མེད་པ། ཨོ། ཨོ་ན་ཧྲ་གི། ད་ཁྱོད་ཡོད་གི། འུ་ཆོ་ན་སློབ་མ་50་གི་ནང་ན་ཉིན་གུ་བརྒྱ་ཆ་གི་དེ་གི་批发ཟེར་གོ། བརྒྱ་ཆ་གི་དེ་གི་འདི་ན་སྡེབ་ཚོང་ཟེར་གི་ཡོད་གི། ཨོ་ད་དེ་ཕྱིན་ཅིག་ཡིན་ན་ཆོག་གོ། ཨོ་ད་ད་ཅིག་མིང་མཛོད་དུ་ཕན་ཚུན་སྐད་རིགས་ཕན་ཚུན་ཤན་སྦྱོར་བ་ཟིག་ནོ་འདི་སི་ཁྲོན་གི་མི་རིགས་དཔེ་སྐྲུན་ཁང་གི་དཔར་སྐྲུན་ཡིན་ནོ་དེ་དཔེ་ཆ་དེ་ཞིག་གི་ཅིག་ངས་བལྟས་ན་ཞིག་གི་ཅིག་ཧྲ་གི་བསམ་གི། ད་ཐེམ་ཐེམ་མང་ཡོད་གི་ནང་ན་ངས་ཅིག་བལྟས། འུ་ཀུ་ར་ད་ཐོག་མར་བ་ཆེ་དུ་མོ་ཟིག་ཁྱོད་ཚོ་ཨོ་འདི་ཡིན་གོ་ཟིན་འདི་འཇོག་རྒྱུ་ཟིག་ནོ་དག་ཞིག་ཧྲ་གི། ད་འུ་ཆོ་སོང་བ་སོང་བ་ཅིག་བལྟས་ར། འདི་མོ་ཡོད་གི། དེ་ནས་ད་འཇག་སློབ་སྦྱོང་བྱེད་མཁན་ལ་ལྟ་བདེ་བ་དང་དཔྱད་བསྡུར་བྱེད་བདེ་བའི་འཇུག་པར་བྱེད་པའི་ད་ལག་ཆ། ལག་ཆའི་དཔེ་ཆ། ད་འདི་ལྟ་བུ་འདི་ན་མིང་མཛོད་ཀྱི་ངོ་བོ་ད་འདི་མོ་ཟིག་རེད། འདི་མིང་མཛོད་ཀྱི་ངོ་བོ་ཆི་འབྲི་དགོས་ན་འདི་མོ་ཟིག་འབྲི་དགོས། འདི་གི་ད་འདི་ན། མིང་མཛོད་ཀྱི་རྣམ་གྲངས་སོ། ད་མིང་མཛོད་ཀྱི་རྣམ་གྲངས་འདི་ཞིག་གི་མང་གི། འདི་ཡིན་གྱི་ན་མིང་མཛོད་ཀྱི་རྣམ་གྲངས་འདིའི་ནང་ན་ཡིན་གྱི་ན་ཁི་ག་རིགས་ཡིན་གྱི་ན་ཆེ་པོ་ཟིག་གི་གཉིས་ལ་སོགས་ཡོད་གི། ད་འདི་མ་བཤད་གོང་ང་ཡིན་གྱི་ན་འུ་ཅི་མིང་མཛོད་ཀྱི་ལོ་རྒྱུས་ཟིག་འུ་ཅི་བོད་སྐད་ཀྱི་མིང་མཛོད་ལོ་རྒྱུས་ཟིག་བཤད། ད་འུ་ཅི་དཔེ་ཆ་ཐོག་ན་ར་ཡོད་གི། ད་རྒྱ་ཡིག་ལྟ་བུ་མཚོན་གྱི་ན་ཁི་ཅི་མིང་མཛོད་ཆེས་སྔ་བ་འདི་གང་བཞག་གི་ན་ཨར་ཡ་ཟིག་དེ་མི་བཞག་ཨར་ཡ། འུ་ཅི་དཔེ་ཆ་ཐོག་ན་ཡོད་ནོ་དེར། ཨར་ཡ་ཟེར་གོ་ནོ་འདི་ཆི་ན་སྤྱི་ལོ་སྔོན་གྱི་ལོ་200་ཟེར། སྤྱི་ལོ་སྔོན་གྱི་ལོ་200། ད་སྤྱི་ལོ་སྔོན་གྱི་ལོ་200་ཡིན་ན་ད་ལོ་ཧ་ཅི་ཡི་ཟིག་འགོར་སོང་ཟིག་ད། ཅི་བྱེད་གོ་སྤྱི་ལོ་ཟེར་གོ་ནོ་འདི་ཕྱི་ལོ་ར་ཕ་ཡ་ད་ས་གི་ཕྱི་ལོ་ར་ཟེར་གོ་སྤྱི་ལོ་ར་ཟེར་གོ་གི། འདི་ཡེ་ཤུ་མ་ཤི་ཀ་སྐུ་གཤེགས་ནོ་ལོ་དེ་ཡིན་ན་ར། ཡེ་ཤུ་མ་ཤི་ཀ་སྐུ་གཤེགས་ནོ་ལོ་དེ་ད་སྤྱི་ལོ་སྔོན་གྱི་ལོ་200་ན་ཨར་ཡ་ཡོད། དེ་ནས་ད་ཅི་ཡིན་གྱི་ན། དེ་说文解字ཟེར་གོ་ནོ་འདི་ཡི་གེའི་མཆན་འགྲེལ་ཟེར་གོ་འདི། 说文解字ཡི་གེའི་མཆན་འགྲེལ། འདི་ཡོད་གི། འདི་ལ་སོགས་ནང་ན་མིང་གྱི་ན་སྟོང་ཚོ་དགུ་ལ་སོགས་པ་འདི་ཡོད་དུ་བཤད་གོ་གི། སྟོང་ཚོ་དགུ་རྒྱ་ནག་གི་ཁི་ག་ལོ་རྒྱུས་རིང་མོ། དེ་ནས་ད་ཡིན་གྱི་ན་ཀོང་ཡུང་ཟེར་གོ་ནོ་འདི། ཀོང་ཡུང་ཟེར་གོ་ནོ་འདི་སུང་རྒྱལ་རབས་སྐབས་ལ་བསྒྲིགས་ནི་ཡིན་ཟེར། སྤྱི་ལོ་སྟོང་ཟིག་ར་སྟོང་ཟིག་ར་བརྒྱད། གཅིག་ཐིག་ཐིག་བརྒྱད་གི་ལོ་བསྒྲིགས་ནི་ཡིན། ཀོང་ཡུང་ཟེར་གོ་ནོ་འདི། སུང་རྒྱལ་རབས་སྐབས་ལ། ཀོང་ཡུང་། ད་ཀོང་ཡུང་འདི་གང་གི་རྨང་གཞི་སྟེང་ནས་ཡོང་ཟིག་ཟེར་ན་ཅི་ཁི་གཉིས་ཀ་བཤད་ནོ་ཆེ་ཡོན་ཟེར་འདི་མོ་ཟིག་ག་ཁྱོ། ཆེ་ཡོན་ཟེར་གོ་ནོ་འདི། ཆེ་ཡོན་ཟེར་གོ་ནོ་འདི་འདི་ན་ཐང་རྒྱལ་རབས་སྐབས་སུ་བསྒྲིགས་ནི་གི་བརྡ་སྤྲོད་གི་གཞུང་ཟེར། སྤྱི་ལོ་6 ཐིག 4། ལུ་ཧྥ་ཡན་ཟེར་དེ་བསྒྲིགས་ནི་ཟིག་ཆེ་ཡོན། དེ་ད་ནི་སུང་རྒྱལ་རབས་སྐབས་ལ་ད་འུ་ཟོ་ཇེ་ལེགས་སུ་བཏང་ནས་ཀོང་ཡུང་དེ་བསྒྲིགས་བཏང་དེ། ད་འུ་ཆོ་དཔེ་ཆ་འདི་མཐོང་ན་མིང་མཛོད་དེ་ཆོ་རྒྱ་གི་ཡིན་གྱི་ན་མིང་མཛོད་ཆེ་ང་བ་དེ་ཆོ་གི་འུ་ཆོ་བཞག་གི་ལོ་རྒྱུས་སྟེང་ནས། ད་འུ་ཆོ་བོད་སྐད་ལ་ལྟ་བུ་མཚོན་གྱི་ན་འུ་ཆོ་བོད་མི་རིགས་ལྟ་བུ་ལ་མཚོན་གྱི་ན་མིང་མཛོད་ཆེ་ང་བ་ད་ང་འུ་ཆོ་ཤེས་ནོ་གང་རེད་ཟེར་ན། བྱེ་བྲག་ཏུ་རྟོག་ཞིབ་ཆེན་མོ་ཟིག་དེར། སྒྲ་བྱེ་བྲག་ཏུ་རྟོག་ཞིབ་ཆེན་མོ་ཟེར་ནོ་འདི་དག་སྒྲ་བྱེ་བྲག་ཏུ་རྟོག་ཞིབ་ཆེན་མོ། འདིའི་ནང་ན་ཆི་ཟེར་ན་ཐ་སྙད་9000ལྷག་ཡོད་གི་དེ། ཐ་སྙད་9000། 9000། སྒྲ་བྱེ་བྲག་ཏུ་རྟོག་ཞིབ་ཆེན་མོ་ཟིག་འདིའི་ནང་ན། རྒྱལ་བོ་སུ་གི་གླིང་རེད་ཟེར་ན་ཡོངས་གྲགས་ཀྱི་རྒྱལ་བོ་མངའ་བདག་ཁྲི་རལ་པ་ཅན་གྱི་སྐད་ལ་ཟེར། མངའ་བདག་ཁྲི་རལ་པ་ཅན། ཁྲི་རལ་པ་ཅན་ཟེར། ད་དེ་གླང་དར་མ་གི་ནུ་བོ་ཡིན་ཐ། ར། ཁྲི་གཙུག་ལྡེ་བཙན། ད་དེ་ཡོང་ན་ད་ང་ཅི་ལོ་རྒྱུས་བལྟས་ན་ཁྲི་རལ་པ་ཅན་ཟེར་གོ་ནོ་དེ་མ་རེད། ཅི་སད་ན་གླང་འཇང་ཡོན་ཟེར། ཅི་ཁྲི་ལྡེ་སྲོང་བཙན་ར། དེའི་སྐབས་སུ། འོ་ད་ཁྲི་ལྡེ་སྲོང་བཙན་སྐབས་སུ་བསྒྲིགས་ནོ་ཟེར། ད་ཕལ་ཆེར་རྒྱལ་བོ་སྲོང་བཙན་སྒམ་པོ་ནས་ཁྲི་ལྡེ་སྲོང་བཙན་གྱི་བར་དུ་ད་ལོ་300ལྷག་འགོར་ཏེ་ཁོ་ལོ་300ཟེར་ཡོད་གི་དཔེ་ཆ་ཐོག་ན། ལོ་300གི་བར་དུ་བྱུང་བའི་ཐ་སྙད་ཚང་མ་ད་སྒྲ་བྱེ་བྲག་ཏུ་རྟོག་པ་ཆེན་མོ་ན་ད་བསྒྲིགས་ཡོད་གི་དེ་ཟེར་གོ་གི། ལོ་300གི་རིང་། ད་འདི་ལྟ་ཅི་ཡིན་གྱི་ན་བོད་མི་རིགས་ལ་མཚོན་ན་ད་ང་ཅི་ཤེས་ཟིན་པ་ཧ་ནོ་མིང་མཛོད་ཆེས་ཐོག་མ། སྒྲ་བྱེ་བྲག་རྟོག་ཞིབ་ཆེན་མོ། ད་མངའ་བདག་ཁྲི་རལ་པ་ཅན་ཟེར་ཡོངས་གྲགས་མངའ་བདག་ཁྲི་རལ་པ་ཅན། ད་ཕྱིན་ཅི་ཤེས་ན་སད་ན་གླང་འཇང་ཡོན་སོང་འདིའི་སྐབས་བསྒྲིགས་ནོ་རེད་དེ་ཟེར་གོ། ད་འདིའི་ནང་ན་ཡིན་གྱི་ན་འུ་ཟོ་སངས་རྒྱས་ཀྱི་མིང་གི་རྣམ་གྲངས། ད་དཀོན་མཆོག་གསུམ་ཟེར་གོ་ན་ན་སངས་རྒྱས་ཀྱི་བྱང་ཆུབ་སེམས་དཔའ་ལ་སོགས་པ་རྣམ་གྲངས་འདི་ཚང་མ་བརྒྱ་ཆ་གི་60དང་70ཟིན་གི་ཟེར་གོ། མིང་བརྒྱ་གི་ནང་60ལ་སོགས་པ་ད་སངས་རྒྱས་ར་བྱང་ཆུབ་སེམས་དཔའ་ལ་སོགས་པ་གི་མཚན་གི་རྣམ་གྲངས་དེ་བཞག་གི། སྒྲ་བྱེ་བྲག་རྟོག་ཞིབ་ཆེན་མོ་འདི་གི་ཁི་ག་ཧྲ་སོ། ཁི་ནང་གི་ཡོན་ཏན་ཁྱད་ཆོས་དེ་ག་བཤད་གོ། དེ་གི་ད་ཞོར་ར་ད་རུང་ཅི་ན་འུ་ཅི་བོད་ལ་སྒྲ་བྱེ་བྲག་རྟོག་ཞིབ་འབྲིང་བ་ཟིག་ར་ཆུང་བ་ད་ཆུང་འབྲིང་ཆེ་གསུམ་ར་ར་ད་ཅི་ཆེ་བ་བུ་ཐ་མོ་ད་བྱེ་བྲག་རྟོག་ཞིབ་འབྲིང་བ། བྱེ་བྲག་རྟོག་ཞིབ་ཆུང་བ་དེ་ཟིག་ད་འདི་གང་ང་བཤད་གོ་ན་སྒྲ་སྦྱོར་བར་གཉིས་ལ་བཤད་གོ། སྒྲ་སྦྱོར་བར་གཉིས། སྒྲ་སྦྱོར་བར་གཉིས་འདི་ཅི་ཏུན་ཧོང་གཏེར་ཡིག་གི་ནང་ན་ཡོད་གི། དཔེ་ཆ་གང་སོ་སོ་ན་ཡོད་གི། ཁྱོད་ཟ་གི་ཆི་ཏུན་ཧོང་གཏེར་ཡིག་སློབ་ཁྲིད་ཡིན་ན་ད་སྒྲ་སྦྱོར་བར་གཉིས་ཤེས་གི་ཕྱིར་དུ་སློབ་ཁྲིད་ཀྱི་རེད། སྒྲ་སྦྱོར་བར་གཉིས་འདི་ཤེས་གི་ཕྱིན་གྱི་ཤེས་མཁན་སུ་རེད་ཟེར་ན་དོན་གྲུབ་རྒྱལ་རེད། དོན་གྲུབ་རྒྱལ་གྱིས་ཡིན་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་མ་རྒྱལ་པོ་ཁྲི་ལྡེ་སྲོང་བཙན་གྱི་ལོ་རྒྱུས་ལ་བཤད་པ་སོང་དེའི་ནང་ན་ད་སྒྲ་སྦྱོར་བར་གཉིས་འདི་ཤེས་གི་ཞིབ་འཇུག་གི་ཅི་ཡོད་གི། ད་སྒྲ་སྦྱོར་བར་གཉིས་ཀྱི་དཔེ་ཆ་འདི་ཁྱོད་ནི་ཞང་མོ་སློབ་གྲྭ་ཆེན་མོ་ནང་ན་ཡོད། ཁྱོད་ཁོམ་པ་ཡོད་ན་སོང་ན་ཡོད་ཡོད་ཁྱེད་རིག་ནས། ཨོ་ན་ཁྱོད་ངན་གི་ཅི་རིག་ནོ་དེ་འུ་ཟོ་སྣ་རིང་ར་འགོ་བརྩམས་ར། ཨོ་འགོ་བརྩམས་ར་ཟེར་དཔེ་ཆ། འགོ་བརྩམས། ཨོ་དེ་ན་ད་ཁྱོད་ས་ངས་ཁྱོད་དེང་ངོ་སྤྲོད་ནོ་འགོ་བརྩམས་ཁྱེད་རིག་སོང་ཧ་གི། དེ་ནས་དེ་ཟིག་ཡོད་ད། འུ་ཟོ་འཇོན་ན་ལག་བྲིས། སྣ་རིང་། སྣ་རིང་སྣ་ཐུང་ཟིག་དང་མ་གི་འུ་ཟོ་དྲུག་ག་ཨོ་སྣ་རིང་མ། འདི་ད་ཆུ་སོང་ད་འུ་ཆོ། འདི་དཔེ་མཛོད་ཁང་། བོད་གི་བརྡ་རྙིང་གི་ད་ཡིག་ཆ་རྙིང་བ་གི་དཔེ་མཛོད་ཁང་དེ་མོ་ཟིག་ཡོད་ཐ་ཡ་གི་ན་གསར་བ། ནང་ན་འཇི་ཚེ་རིང་སྒྲོལ་མ་ཟིག་དེ་མོ་ཨ་ཡེ་ཟ་ཆ་ཚིག་གི་དེ་གི། ཁྱོད་དེ་ན་སོང་ཨ། སྒྲ་སྦྱོར་བར་གཉིས་གི་དཔེ་ཆ་ཅིག་ལྟ་ཟེར། ཁྱོད་སོང་ཨ་སྐད་ཆ་ན་སོང་ཡོད་ཐ། དེ་དེ་ར་ད་ཞིག་གི་ཡིག་གཟུགས་ར་ཧ་ནི་ཞིག་གི་ཁྱད་ཆོས་ཡོད་གི། ད་འུ་ཆོ་འགོ་བརྩམས་ན་སློབ་གྲོགས་འདི་སློབ་མ་འདི་བྱེད་གོ་གི་དེང་སང་། ཧ་གི། ལོ་རྒྱུས་ཆ་ནས་བཤད་ན་འུ་ཆོ་དང་མ་གི་སྣ་རིང་དུ་རིག་ན་ཅིག་སེམས་གི་ཐང་ནས་ར་ཅིག་དགེ་བ་ཟིག་ཡོད་གི། ཡི་གེ་རིག་ན་ར་ཅིག་ཏོང་ཏོང་བ་ཟིག་སེམས་དེ་ཅིག་འདྲ་དེ་མོ་ཟིག་ཡོད་གི་ཅིག་ཅིག་དེ་ར། དེ་ཧ་གི། ད་དེ་སྒྲ་སྦྱོར་བར་གཉིས་ཟེར་གོ་ནོ་དེ་རེད། ད་སློབ་གྲྭ་འདི་གི་བཤད་ཅེས་དེ་དང་ན་སྒྲ་སྦྱོར་བར་གཉིས་འདི་མགོ་ན་ཡིན་གྱི་ན་ཁི་ག་ད་ཡི་གེ་སྒྱུར་སྲོལ་ར་དེ་ལ་སོགས་མང་མང་ཟིག་བཤད་གོ། འདི་ཞིག་ཞིབ་འཇུག་ཡེད་ཀྱི་ན་ཞིག་ཧ་གི། སྒྲ་སྦྱོར་བར་གཉིས་འདི། དེང་སང་ཅིག་ལྷག་པར་དུ་ལོ་ཙཱ་ཡེད་གོ་ནོ། འུ་ཆོ་ལོ་ཙཱ་ཕྱོགས་སྦྱང་གོ་ནོ། ད་སྐད་ཆ་ཚད་ལྡན་བཟོ་བྱེད་པོ་གི་ཚད་ལྡན་གི་ཚད་ཐིག་ཟིག་རེད་དེ་ད། ཞིག་ཚད་ཐིག་ཟིག་རེད། ད་འཛམ་བུ་གླིང་གི་རིན་པོ་ཆེ་ཟིག་རེད། འུ་ཆོ་བོད་ཁུལ་མ་རེད་སྒྲ་སྦྱོར་བར་གཉིས་འདི། འཛམ་བུ་གླིང་གི་སྤྱི་ནོར་ཟིག་གི་ལོག་སོང་ཟིག་ཅི་ན་དེ་འདི་མོ་སྒྲ་སྦྱོར་བར་གཉིས་གི་འདི་མོ་གི་ཚད་གཞི་ཟིག་ཡོད་སོང་ནས་དེ་ནས་ད། རྒྱ་གར་གྱི་བཀའ་འགྱུར་དང་བསྟན་འགྱུར་ཚང་མ་འུ་ཆོ་བོད་སྐད་ལ་བསྒྱུར་ཐུབ་སོང་ཟིག་དེ་ཟེར་གོ་ག་ར་ཆོ། ཨོ། བསྒྱུར་ནོ་ཚད་ཆི་མོ་ཟིག་ཐོན་དང་ཁྱེད་ཀྱིས་ཆི་བཤད་བཏང་ན་ཐང་གི་ར། འདི་ཙན་དན་མཁར་རྨེའུ་གི་དེ་བཤད་གོ། ཙན་དན་མཁར་རྨེའུ་ལགས་ཀྱིས་གསུངས་ནོ་རེད། བཀའ་འགྱུར་དང་བསྟན་འགྱུར་ཕྱིར་སཾ་སྐྲྀ་ཏ་སྐད་ལ་བསྒྱུར་བཏང་ན་ཆོག་གི་ཟིག་ཕྱིར་ར། ཧ་ར། སྔོན་ཆད་འཇའ་ལེགས་སྦྱར་སྐད་གི་ཚུར་བསྒྱུར་ནི་ར། ར། ད་བོད་ཡིག་བསྒྱུར་བཞག་གོ། བཀའ་འགྱུར་བསྟན་འགྱུར་ཚང་མ། ད་བཀའ་འགྱུར་བསྟན་འགྱུར་དེ་ཚང་མ་ཕྱིར་ར་སཾ་སྐྲྀ་ཏ་ར་བསྒྱུར། ལེགས་སྦྱར་དེ་ཁ་ཆེ་ཆོས་ལུགས་དེ་ལ་སོང་ནས་སན་སི་ཀྲི་ཏ་བ་ཧ་ནས་དཔེ་ཆ་ནས་ཉེར་ཧྲག་ནས་ཉེར་ཧྲག་ཆི་ནི་ནི་ནི་རེད། ད་བ་གི་ཁ་ཆེ་ཆོས་ལུགས་ཀྱི་རྒྱལ་ཁབ་ཟིག་ལོག་འདུག་གམ། ད་ཁི་ཚོ་ནས་ཕྱིར་ར་ཡིན་གྱི་ན་དང་མ་གི་རིག་གནས་དེ་ཕྱིར་ར་ཁི་ཅིག་དྲན་གི་ཡོད་གམ། དེ་གི་ད་བཀའ་འགྱུར་བསྟན་འགྱུར་ནས་ཕྱིར་ར་སན་སི་ཀྲི་ཏ་བསྒྱུར། ད་འུ་ཅག་བཟང་སྤྱོད་པའི་སྨོན་ལམ། བཟང་སྤྱོད། དེ་ནས་ཡིན་གྱི་ན་ཅི། སྤྱོད་འཇུག་ཆེན་མོ། རྒྱལ་སྲས་ལག་ལེན། ཚང་མ་དེང་སང་དབྱིན་ཇི་ར་བསྒྱུར་བཞག་གོ། ལེགས་སྦྱར་སྐད་ལ་ར་བསྒྱུར་བཞག་གོ། ད་བཀའ་འགྱུར་བསྟན་འགྱུར་ལེགས་སྦྱར་སྐད་ལ་བྱུང་ཕྱིར་ར། ད་བོད་སྐད་ཀྱི་བཀའ་འགྱུར་བསྟན་འགྱུར་ད་བསྒྱུར་ཐུབ་ན་བ་གི་ཏི་ཟེར་གོ་གི་ཨ། བསམ་གཏན་མཁར་རྨེའུ། ད་འདི་མོ་ཟིག་བསྒྱུར་ཐུབ་སོང་ནོ་གི་རྩ་བ་གང་ང་ཐུག་སོང་ཟིག་ཡོད་དུ་ཟེར་ན། ད་སྒྲ་སྦྱོར་བར་གཉིས་འདི་མོ་ཟིག་ཡོད་གི། ཁ་འུ་ཚོ་ཚད་ཐིག་འཛིན་བྱེད་པོ་གི་གཞུང་ད་སློབ་དཔོན་ཚང་མ་གི་གཏན་ལ་ཕབ་ད། རྒྱལ་པོ་ཁྲི་སྲོང་རྒྱལ་པོ་ཁྲི་སྲོང་ཁྲི་ལྡེ་སྲོང་བཙན་དངོས་སུ་གི་བཀའ་བབས་ལས་བ་གི་འདི་ཁབ་བཅའ་དགོས་གི་ཕྱི་བཅའ་དགོས། རྒྱལ་པོ་གི་ཐུགས་རྗེ་ལས་ཕྱག་རྒྱ་ད་རེད། དེ་ཡོད་ནོ་གི་བཀའ་དྲིན་རེད་ད་ཟེར་གོ་གི། ད་བསྒྱུར་ནོ་ཞིག་གི་ཚད་ལྡན་རེད་ཟེར། དེ་གི་ད་ཡིན་གྱི་ན་དེང་སང་སངས་རྒྱས་ཆོས་ལུགས་ལ་ཞིབ་འཇུག་བྱས་ན་སྐད་རིགས་གསུམ། སྐད་རིགས་གསུམ་ངེས་པར་དུ་ཤེས་དགོས་ཟེར། གང་རེད་ཟེར་ན་གཅིག་སན་སི་ཀྲི་ཏའི་ལེགས་སྦྱར། ད་མི་མ་གྱུར། གཅིག་ཨ་ཆོ་བོད་སྐད། བོད་ཡིག་སངས་རྒྱས་ཆོས་ལུགས་ལ་ཞིབ་འཇུག་བྱེད་དགོས་ན་བོད་ཡིག་མ་ཤེས་ན་ཞིབ་འཇུག་བྱེད་མི་ཐུབ་སོང་ཟེར། སྐད་རིགས་གསུམ་ངེས་པར་དུ་ཤེས་དགོས། གཅིག་ལེགས་སྦྱར་སྐད་རང་རེད་ད། གཅིག་བོད་ཡིག་རེད། གཅིག་ཆི་ཟེར་ན་འདི་ཟེར་གྱི་ན་འདི། ཆི་ཟེར་པེ་ཡེ་ཅིན་ཟེར་གོ་ནོ། པེ་ཡེ་ཟེར་གོ་ནོ་དེ། ཐེག་དམན་པ་འུ་ཟོ་ད་འདི། འུ་ཟོ་ཐའེ་གོ་ར་དེ་མོ་དེ་ར་དར་བོ་ནོ་གི་དེ་པེ་ཡེ་ཅིན་དེ། ཡི་གེ་དེ། དེར་ཟེར་གོ། དེ་གི་ད། ཐའེ་ཝན་གི་རྒྱ་ཟིག་གི་ཞིབ་འཇུག་ཅན་དེ་ཁོ་ཚོ་རྒྱ་ཡིག་ར་རེད་ཟེར་གོ། ཕལ་ཆེར་ཁོ་རྒྱ་ཡིག་རྒྱ་ཡིག་ར་འཇོག་གོ། ཁོ་ཚོ་རྒྱ་གི་སྐད་ཆ་ནང་ན་ར་སངས་རྒྱས་ཆོས་ལུགས་ཀྱི་ཐ་སྙད་མང་ང་ཟིག་བསྒྱུར་བྱུང་། ད་ཡིན་ན་ཡང་འུ་ཚོ་བོད་སྐད་དེ་མོ་མ་རེད་ཟེར་གོ་གི་ཡ། ཕྱིར་ར་བསྒྱུར་མི་ཐུབ་ཟེར་གོ། ཕྱིར་ར་ཧར་ར་བསྒྱུར་མོ། དེ་བསམ་གཏན་མཁར་རྨེའུ་ལགས་ཀྱི་སྐད་ཆ་ངོ་མ་རེད། དེ་ནས་ད་ཁྱོད་བོད་ལ་འདི་མོ་ཟིག་གཏོང་ནོ་སྒྲ་སྦྱོར་བར་གཉིས་འདི་མོ་གོ་བ་གི། ད་སྒྲ་བྱེ་བྲག་ཏུ་རྟོགས་བྱེད་ཆུང་བ་ཟིག་གོ། ད་གི་ཚིག་མཛོད་མང་མཛོད་དག་ཡིག་ཟེར་ན་ཆོག་ཚད་ལྡན་གི་སྐད་ཆ་ཟེར་ན་ཆོག་འདི་མོ་གི་ཡོད་གི། རྫ་ནས་འདི་མོ་བཟོ་ནོ་དེ་གི་ཁྱེད་ད་ལྕང་སྐྱ་རོལ་རྡོ་རྗེ། འདིའི་སྐད་ལ་ཁྱོད་བོད་ཡིག་གི་བཀའ་བསྟན་འགྱུར་འདི་ཡང་ཁྱོད་སོག་ཡིག་ག་བསྒྱུར་ཟིག་གོ་མོ། མན་ཇུའི་ཡི་གེ། མན་ཇུའི་ཡི་གེ། བསྒྱུར་དུས་གི་ཡང་ཡིན་གྱི་ན་ཁྱོད་སྒྲ་སྦྱོར་བར་གཉིས་དང་མཐུན་པའི་དེ་མོ་གི་ཚད་གཞི་ཟིག་སྒྲིག་གོ་གི། ད་དེང་སང་ཡིན་གྱི་ན་ཁྱེད་བཀའ་བསྟན་འགྱུར་འདི་བོད་ཡིག་གི་བཀའ་བསྟན་འགྱུར་འདི་དབྱིན་ཇིའི་སྐད་ལ་བསྒྱུར་དགོས་གི་དེ་ཟེར་གོ། དབྱིན་ཇིའི་སྐད་ལ། ད་དབྱིན་ཇིའི་སྐད་ལ་བསྒྱུར་ན་ད་ཉམས་མྱོང་ཆི་ཟེར་ན་ད་དབྱིན་ཇིའི་སྐད་ལ་ར་སྒྲ་སྦྱོར་བར་གཉིས་འདི་མོ་གི་སྒྲ་སྦྱོར་བར་གཉིས་གི་འདི་མོ་གི་ཚད་གཞི་ཟིག་དགོས་གི་དེ་ཟེར་ཐག་བཤད་གི་འདུག་དེ་གཅིག་བཤད་གོ་གི། ཞིག་བསྒྱུར་ནོ་ཧྲ་གི་ཟིག་གི། དེ་གི་ད་འདི་སྒྲ་སྦྱོར་བར་གཉིས་གི་བཀའ་དྲིན་རེད་དེ་ཟེར་བཤད་གོ་གི། སྒྲ་སྦྱོར་བར་གཉིས་འདི་ཞིབ་འཇུག་བྱས་ནོ་དེ་མང་ང་ཡོད་གི། འདི་ཅི་བོད་གི་ད་འདི་ཆི་ཟིག་གོ་ནི་དག་ཡིག་ཟེར་ན་ཆོག་མང་མཛོད་ལོ་རྒྱུས་ནང་ནས་ད་ཆེས་སྔ་བ། ཆེས་སྔ་བ་སྒྲ་བྱེ་བྲག་ཏུ་རྟོགས་བྱེད་ཆེན་མོ། ད་དེའི་ཁྲོད་ནས་ཡིན་གྱི་ན་སྒྲ་སྦྱོར་བར་གཉིས། ད་སྒྲ་སྦྱོར་བར་གཉིས་འདི་ལ་ཡིན་གྱི་ན་སྒྲ་བྱེ་བྲག་ཏུ་རྟོགས་བྱེད་འབྲིང་བ་དང་ཆུང་ངུ་ཡང་ཟེར་དེ་ཟེར་གོ་གི། དེ་གི་ད་ཡིན་གྱི་ན་ཁྱེད་ནི་ཞིང་མོ་སློབ་གྲྭ་ཆེན་མོ་དཔེ་མཛོད་ཁང་གི་དེའི་གི་གཞུག་ག་བལྟས་ར་ད་ཆི་ཟིག་ཡོད་གི་ཟེར་ན། འདི་ལ་སྒྲ་བྱེ་བྲག་ཏུ་རྟོགས་བྱེད་ལ་རྒྱས་འབྲིང་བསྡུས་གསུམ་ཡོད་པ་ལས། འདི་ནི་འབྲིང་བའོ་ཟེར་ཐག་ཞིག་ད་ཆུང་བ་གང་ན་ཡོད་ནི། ད་ང་ཁྱེད་ལག་ཡོང་གོ་ནི་མ་རེད་ཁྱོ། འབྲིང་བ་ཡོད་ནི། ཆུང་བ་གང་ན་ཡོད་ནི། ད་སྐད་ཆ་ནང་ན་ཡོད་ནི། ཆུང་བ་འབྲིང་བ་ཆེ་བ་ཡོད་ནི། ད་ཆུང་འབྲིང་ཆུང་བ་དེ་གང་། ཆུང་འབྲིང་གཉིས་ཀྱི་འདི་ད་ད་རུང་ཐག་མ་ཆོད་ནི་གི་གནས་ཚུལ་ཅིག་སོང་བ་ཅིག་དེ་ར། འདི་ཡོད་གི། དེ་གི་ད་རྫ་ནས་ད་གང་རེད་ཟེར་ན་ཨ་ཆོ་བོད་སྐད་གི་ད་ཉོ་མོ་ད་དུས་རབས་12པ་ན་བརྩམས་ནོ་གི་ལི་ཤི་གུར་ཁང་རེད། ད་ཞིག་གོ་འདི། དག་ཡིག་ལི་ཤི་གུར་ཁང་། འདི་ཞིག་གི་ལོ་རྒྱུས་རང་གི་ཆེ། དཔེ་ཆ་འདིའི་ཐོག་ན་ཡོད་གི་མོ། ཐེ་ཡོད་གི། ལྕོག་སྟོན་རིན་ཆེན་བཀྲ་ཤིས་བསྒྲིགས་ནོ་འདི་ཡོད་གི། འདི་ལྟ་བུ་རེད། འུ་ཅོ་བོད་སྐད་ལ་འདི། རྒྱ་སྐད་ལ་འདི་ལྟ་བུ། དེ་ནས་ཡིན་གྱི་ན་ལོ་རྒྱུས་ནང་ནས་ད་རུང་ཡིན་གྱི་ན་འུ་ཅོ་མི་རིགས་གཞན་པ་ནང་གྲངས་ཉུང་མི་རིགས་ནང་ན་ཡིན་གྱི་ན་ཤིན་ཅང་ང་ཅིག་ཡོད་གི། ཤིན་ཅང་གི་དུས་རབས་13པ་ནང་། ད་དེ་འུ་ཅོ་དཔེ་ཆ་ཐོག་ན་དུས་རབས་11པ། ད་རྒྱ་ཡིག་གི 突厥大词典ཟེར་གོ་དེ་རེད། 突厥大词典。突厥ཟེར་གོ་འདི་དྲུ་གུ་ཟེར་གོ་འདི་ར། དྲུ་གུ། ད་ར་བཏགས་དྲ་ཞབས་ཀྱུ་དྲུ། ག་ཞབས་ཀྱུ་གུ། དྲུ་གུ། དྲུ་གུ་གི་མིང་མཛོད་ཆེན་མོ་ཟེར་གོ་འདི་ར། ད་དེ་11པ་ནང་ནས་བསྒྲིགས་ནི་རེད་དེ་ཟེར་གོ་གི། དཔེ་ཆ་དེའི་ཐོག་ན། དེ་འདི་ན་ད་དྲུ་གུ་གི་ཚིག་མཛོད་འདི་འདི་ཁོ་ཞིག་གི་ཡང་འཛམ་གླིང་ང་མྱིང་གྲགས་ནས་དེ་མོ་མིང་མཛོད་ཟེར་གོ། ད་ལོ་རྒྱུས་རང་ནི་རེད་འདི། ད་དེ་11པ་ཞིག་ད་འུ་ཅོ་བོད་ཧ་ཅི་ད་སིལ་བུ་འཐོར་བའི་སྐབས་ར། ར། ད་སིལ་བུ་མ་འཐོར་བའི་གོང་བ་ཡིན་གྱི་ན་འུ་ཅོ་བོད་ར་དྲུ་གུ་ར་འདྲ་ནི་ཞིག་འབྲེལ་བ་ཧྲ་གི་མོ། རྒྱ་བལྟས་ན་ད་འོང་དྲུ་གུ་འདི་ཚ་འབྲེལ་བ་ཧྲ་གི། དྲུ་ཤ། དྲུ་གུ་ད་ཡིན་གྱི་ན་ཞིག་འབྲེལ་བ་མནའ་མ་གཅིག་གི་གཅིག་བཙུན་མོ་བསུ་རེས་ཀྱི་མཚམས་མཚམས་ན་དམག་རྒྱབ། མཚམས་མཚམས་ན་གཉེན་བསུ། དེ་མོ་འབྲེལ་བ་མང་ཡོད་གི། ད་སིག་བར་དུ་ཟེར་གོ་གི་མོ། དེ་ཡིན་དང་ན་ད་ཡིན་གྱི་ན་དྲུ་གུ་གི་ཚིག་མཛོད་ཆེན་མོ་འདི་ལ་སོགས་ནང་ན་ཞིབ་འཇུག་བྱས་ན་འུ་ཅོ་བོད་དང་འབྲེལ་བའི་བརྡ་ཆད་སྐད་ཆ་ཚིག་དེ་ར་གལ་ཆེ་གི་ཚིག་ཐག་ཞིག་གི་ཡོད་གི། དེ་ཡིན་གྱི་ན་ཞིག་དེ་ཡུ་གུར་མི་རིགས་ག་བཤད་གོ། དེ་གི་ད་ཅི་འཕྲོ་ནས་ཡིན་གྱི་ན་ཤི་ཤ་ཟེར་གོ་ནོ་དཔེ་ཆ་ཐོག་ན་ཡོད་ནོ་དེར་མི་ཉག་གི་བསྒྲིགས་ནོ་ནི། རྒྱ་ཡིག་གི་ཝང་ཧེ་ཏི་ཟེར་གོ། མི་ཉག་གི་ཚིག་མཛོད་ཆེན་མོ་ཟེར་གོ། འདི་ཚང་མ་ཡིན་གྱི་ན་ཅི་ལོ་རྒྱུས་སྐོར་ནས་དམངས་གཙོ་གི་ལོ་རྒྱུས་ཞིབ་འཇུག་ན་འདི་གི་སྐོར་ནས་འདི་མོ་ཟིག་ཡོད་གི་ཟེར་གོ་གི། དེ་ནས་ད་འདི་དམངས་གཙོ་གི་རྣམ་གྲངས་ཟེར་གོ་ནོ་འདི། དམངས་གཙོ་གི་རྣམ་གྲངས་ཟེར་གོ་ནོ་འདི་ཡིན་གྱི་ན་ཅི་དཔེ་ཆ་འདིའི་ཐོག་ན་ཤེས་བྱའི་དམངས་གཙོ་དང་སྐད་ཡིག་གི་དམངས་གཙོ་གཉིས་འདུས་ཡོད་ཟེར་གོ་འདི་རེད། ད་མདོར་བསྡུས་སོང་ན། དམངས་གཙོ་ལ་ཡིན་ན་རིགས་གཉིས། གཅིག་ཤེས་བྱ་གི་དམངས་གཙོ། གཅིག་སྐད་ཡིག་གི་དམངས་གཙོ་དེ་རེད། ད་འདི་གི་ཤེས་བྱའི་དམངས་གཙོ་ཟེར་གོ་ནོ་འདི་ཆི་ཟིག་རེད་ཟེར་ན་ཁྱོད་ད་རྒྱ་སྐད་གི་བཤད་ན་ཡིན་གྱི་ན་大百科全书སོང་དེའི་སྐོར་དེ་རེད། ཤེས་བྱའི་དམངས་གཙོ། ད་ཧ་ནས་ད་གཞུང་ངོ་སྤྲོད་ཡེད་གོ་ནོ། དེ་ནས་ད་ཡིན་གྱི་ན་བརྡ་ཆད་ངོ་སྤྲོད་ཡེད་གོ་ནོ། དེ་ལོ་རྒྱུས་ངོ་སྤྲོད་ཡེད་གོ་ནོ། དེ་ཡང་ཤེས་བྱའི་དམངས་གཙོ། ཤེས་བྱའི་དམངས་གཙོ། ད་མིང་དུ་གྲགས་པ་ཡིན་གྱི་ན་ཅི་大百科全书སོང་། ད་ཁྱོད་ཀྲུང་གོ་ན་ཡིན་ཀྲུང་国大百科全书ཡིན། ད་རིམ་པ་འདྲ་མོ་20ཆ་ཚུད། ད་大百科全书། ད་དེའི་ནང་ན་ཁྱོད་语言卷། འུ་ཆོ་སྐད་བརྡ་རིག་པ་ཡིན་ན་语言卷ལ་ལྟ་དགོས་ནོ། ཁྱོད་རྩོམ་རིག་ག་ན་文学卷ལ་ལྟ་དགོས་ནོ། མི་རིགས་ག་ཞིབ་འཇུག་ན་民族卷ལ་ལྟ་དགོས་ནོ། 大百科全书ཟེར་ན་ད་གི་ནང་ན་ད་民族卷、文学卷、语言卷དེ་ཁ་ཡོད་ནོ། ད་ཨ་ཆོས་语言卷དེ་ཆེ་སོང་ཅིག་དེ་ར་大百科全书དེ། དེ་ནི་ད་དབྱིན་ཇི་ན་大百科全书གོ། 大不列颠། 大不列颠ཟེར་ནི་དེ། 大不列颠大百科全书། དེ་ཁ་ཡོད་གོ། འདི་ཚང་མ་ད་ཤེས་བྱའི་དམངས་གཙོ་རེད། ད་ཨ་ཆོས་ཤེས་བྱའི་དམངས་གཙོ་གང་རེད། ད་ཡོད་གི་མེད་ཀ། བོད་སྐད་ལ། ད་རྫ་ཆོག་གི་མེད་ཀ། དམངས་གཙོ་གི་རིག་པ་འདིའི་སྟེང་ན་ཨ་ཆོ་མི་རིགས་གཞན་པ་གི་རྫ། ད་མི་རིགས་གཞན་པ་རྫ་ཆོག་མི་ཆོག་མ་ཆོག། ད་ཁེ་ཡིས་བཤད་ན་འཛམ་གླིང་གེ་སར་རྒྱལ་པོའི་སྒྲུང་ནི་ཤེས་བྱའི་དམངས་གཙོ་ཡིན་ད་ཟེར། ད་ཟེར་གོ་ཀ། འཛམ་གླིང་གེ་སར་རྒྱལ་པོའི་སྒྲུང་། ད་དེ་ན་དམག་དོན་གི་ཆ། ད་འུ་ཚོ་ཡིན་ན་འཐབ་འཁྲུག་རྒྱག་སྲོལ། དེ་ད་དམངས་སྲོལ་གི་རིག་གནས། ད་བརྡ་ཆད་གི་སྐད་ཆ་གི་ཤེས་བྱ་ཚང་མ་ཡང་སྣ་འཛོམས་ཟིག་ཡིན་དུ། ད་ཤེས་བྱའི་དམངས་གཙོ་ཡིན་དུ་ཟེར་གོ། ད་ཤེས་བྱའི་དམངས་གཙོ་འདི་དེ་མོ་ཟ་ཤེས་གོ་གི། སྐད་ཡིག་གི་དམངས་གཙོ་འདི་ད་ཤེས་གོ་སླ་བ་རེད། ད་ད་གི་གསལ་སྒྲིག་འདི་ལ་སོགས་ཅི་ད་གོང་ལ་ཤེས་གོ། འདི་མོ་གི་ཡིན་ན་རིགས་གཉིས་ཡོད་གི་ཟེར། དམངས་གཙོ་ལ་རིགས་གཉིས་ཡོད་གི་ད་ཤེས་གོ་གི། འདི་མོ་དམངས་གཙོ་གི་ར་ད་ཅི་མཚམས་འདི་ནས་འཇོག་པ་མ་ཟེར་སོ་ར་དང་།